ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་དང་པོའི་ཚེས་26རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་66པའི་སྟེང་དུ་སྐུ་མགྲོན་གཙོ་བོ་ཨ་རིའི་སྲིད་འཛིན་ཨོ་བྷ་མ་གདན་འདྲེན་བྱས་ཤིང་། རྒྱ་གར་གྱི་སྲིད་བློན་གཙོ་བོར་བྱས་པའི་ཞི་དྲག་བློན་ཆེན་རྣམས་དང་མང་ཚོགས་ཀྱིས་མཛད་སྒོ་གཟབ་ཅིང་རྒྱས་པ་ཞིག་ཚོགས་འདུག། སྤྱི་ལོ་1950ལོ་ཟླ་བ་དང་པོའི་ཚེས་26ཉིན་ནས་བཟུང་རྒྱ་གར་དུ་དམངས་གཙོ་ལག་བསྟར་བྱས་ནས་མི་ལོ་66འཁོར་ཡོད་པ་དང་། ཐེངས་འདིར་འཛམ་གླིང་སྟེང་དུ་ཆེས་ཆེ་བའི་དམངས་གཙོའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམས་ཐུག་འཕྲད་བྱས་ཏེ། གསལ་བསྒྲགས་སྤེལ་དོན་ལྟར་ན། ཁོང་གཉིས་ཀྱིས་རྡུལ་ཕྲན་ནུས་ཤུགས་སྐོར་ལ་སྔར་བྱུང་མ་མྱོང་བའི་གན་རྒྱ་གསར་བ་བཞག་སྟེ་གྲུབ་འབྲས་བཟང་བོ་ཐོན་ཡོད་པ་གསལ་བསྒྲགས་སྤེལ་འདུག། སྲིད་འཛིན་ཨོ་བྷ་མས་བཤད་པ་ཡིན་ན། ད་རེས་ང་ཚོ་སྔར་དང་མ་འདྲ་བའི་གྲུབ་འབྲས་ཆེན་པོ་བྱུང་སྟེ། དམངས་སྤྱོད་རྡུལ་ཕྲན་ལས་གཞིའི་མཉམ་ལས་བྱེད་པའི་འགལ་རྐྱེན་གཉིས་ལ་རྒྱུས་ལོན་ཆེན་པོ་བྱུང་སོང་ཞེས་བཤད་ཡོད་པར་མ་ཟད། མ་འོངས་པར་མུ་མཐུད་དུ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཚད་ཇེ་མཐོར་གཏོང་རྒྱུར་བློ་སེམས་བརྟན་པོ་བཅངས་ཡོད་ཅེས་བཤད་ཡོད་པ་རེད། On two issues that were holding up our ability to advance our civil nuclear cooperation, and we're ཨ་རི་དང་རྒྱ་གར་གཉིས་ཀྱིས་2008ལོར་དམངས་སྤྱོད་རྡུལ་ཕྲན་ལག་རྩལ་ལ་མཉམ་འབྲེལ་བྱེད་པའི་གན་རྒྱ་ལ་མིང་རྟགས་བཀོད་ཡོད་ཅིང་། རྒྱ་གར་གྱི་ཁྲིམས་ཐོག་ནས་བཟོ་ཚོང་ཚོགས་པ་ཞིག་གིས་རྡུལ་ཕྲན་བཟོ་སྐྲུན་བྱེད་སྐབས་ཆག་སྒོ་བྱུང་བ་ཡིན་ན། འགན་ལེན་བྱེད་ཐུབ་མིན་གྱི་ཁྲིམས་ཤིག་གིས་བཀག་འགོག་བྱས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་དང་སྲིད་འཛིན་པར་ན་བ་གཉིས་ཀྱིས་ཨ་རིའི་སྲིད་འཛིན་ཨོ་བྷ་མ་བསྟན་ཞབས་རྣམ་གཉིས་ལ་ཕེབས་བསུ་གཟབ་རྒྱས་བྱས་ཤིང་། འདི་ནི་ཨ་རིའི་སྲིད་འཛིན་ཞིག་རྒྱ་གར་གྱི་དམངས་གཙོའི་དུས་ཆེན་གྱི་མཛད་སྒོ་ལ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། རྒྱ་གར་གྱི་གཟིགས་སྐོར་ཚར་རྗེས་ཨ་རིའི་སྲིད་འཛིན་ཨོ་བྷ་མ་སོ་ཏི་ཨ་ར་བི་ཡ་རུ་ཕེབས་རྒྱུ་ཡིན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་ཨ་ཧྥེ་རི་ཁའི་ནེ་ཇི་རི་ཡ་རྒྱལ་ཁབ་ཏུ་ཕེབས་ཏེ། བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པ་ལ་རྒོལ་རྡུང་བྱེད་ཆེད་ནེ་ཇི་རི་ཡ་དམག་དཔུང་ལ་ཨ་རིས་མུ་མཐུད་དུ་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། Day after day, the group that calls itself Boko Haram ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གིས་བཤད་པ་ཡིན་ན། ཉིན་རེ་བཞིན་བོ་ཀོ་ཧ་རམ་ཟེར་བ་འདིས་མུ་མཐུད་དུ་མི་མང་དམར་གསོད་བྱེད་པ་དང་། གྲོང་ཚོ་དང་དམག་སྡེ་ཁུལ་ལ་གཏོར་རྒོལ་བྱེད་པ་འདི་དག་ལ་ཨ་རིས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བཤད་ཡོད་པ་དང་། ཇོན་ཁ་རི་གིས་རྒྱལ་ཁབ་དེའི་སྲིད་འཛིན་གུ་ཌི་ལག་དང་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མ་ཧམ་མ་དུ་གཉིས་ལ་ཐུག་འཕྲད་བྱས་ཤིང་། ཁོང་གཉིས་ནི་ཟླ་བ་རྗེས་མའི་སྲིད་འཛིན་འོས་བསྡུ་བྱེད་པའི་སྐབས་སུ་འོས་མི་ཡང་ཡིན་འདུག། ཁ་སང་གཟའ་ཉི་མའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གིས་ནེ་ཇི་རི་ཡའི་གྲོང་ཁྱེར་ལ་གོ་ཟེར་བའི་ནང་དུ་གཏམ་བཤད་བྱས་ནས་ཅུང་མ་འགོར་བར་བོར་ནེ་ཟེར་བའི་གྲོང་ཁྱེར་དེའི་ཕྱི་རོལ་དུ་བོ་ཀོ་ཧ་རམ་གྱིས་བསྐྱར་དུ་གཏོར་རྒོལ་བྱས་འདུག། གཏོར་རྒོལ་དེའི་ཁྲོད་དུ་མི་བཙན་ཁྲིད་བྱས་པ་དང་འཕྲོག་བཅོམ་དང་ཤི་རྨས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། ཁ་སང་གྷི་རི་སི་ནས་འོས་བསྡུ་བྱེད་སྐབས་ལྟ་བ་མཐར་ལྷུང་གི་གཡོན་ཕྱོགས་པའི་ཚོགས་པ་ལ་རྒྱལ་ཁ་ཐོབ་ནས། སྲིད་བློན་ཨན་ཏི་ནོ་སི་སི་མ་ར་སི་ཡིས་དབུ་ཁྲིད་པའི་དམངས་གཙོའི་ཚོགས་པ་ཕམ་ཉེས་བཏང་འདུག། རྒྱལ་ཁ་ཐོབ་མཁན་གྱི་གཞུང་འཛིན་ཚོགས་པ་སྟེ་ས་རེ་ཛ་ཚོགས་པའི་འགོ་ཁྲིད་ཀྱིས་གཏམ་བཤད་སྤེལ་ཏེ། ཉེན་རྟོག་པས་བཙན་གྱིས་ཁྲིམས་སྐྱོང་བྱེད་པའི་ལམ་ལུགས་དེ་མཇུག་སྒྲིལ་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། Γυρίζει σελίδα. དེ་རིང་གྷི་རི་ཁི་མི་མང་གིས་ཁ་གསལ་བོ་དང་ཤུགས་ཆེན་པོའི་སྒོ་ནས་རྩོད་པ་མེད་པའི་སྒོ་ནས་རེ་འདུན་ག་རེ་ཡོད་པ་དེ་ཕྱིར་འདོན་བྱས་ཡོད། གྷི་རི་སི་མི་མང་གིས་ལོ་རྒྱུས་ཀྱི་ཤོག་ངོས་ཤིག་ཕར་རྫོགས་ཏེ། དབང་གཙོ་སྨྲ་བའི་ལམ་ལུགས་མཇུག་བསྒྲིལ་བ་རེད་ཅེས་བཤད་ཡོད་པ་དང་། གྷི་རི་སི་ཡི་གཡོན་ཕྱོགས་པ་ལ་རྒྱལ་ཁ་ཐོབ་པ་འདིའི་ཤུགས་རྐྱེན་ལ་བརྟེན་ནས། ད་རེས་ཨེ་ཤ་ཡའི་མ་རྐང་ཁྲོམ་ར་ནས་ཡོ་རོབ་ཀྱི་སྒོར་མོའི་མ་རྐང་སྐྱོ་རུ་ཕྱིན་ཡོད་པ་དང་། གཞུང་འཛིན་ཚོགས་པ་གསར་བ་འདིས་ཡོ་རོབ་ཐེར་འབུམ་300འི་རིན་ཐང་ཡོད་པའི་བུ་ལོན་ལ་བསྐྱར་དུ་གྲོས་མོལ་བྱ་འདོད་ཡོད་ཅེས་བཤད་ཡོད་ཅིང་། སྔོན་མ་ནང་བཞིན་ཡོ་རོབ་དབུས་དངུལ་ཁང་གིས་དེ་དང་ལེན་བྱེད་མིན་གྱི་སྐོར་ལ་བརྡ་ལན་གང་ཡང་སྤྲད་མི་འདུག། ཁ་སང་ཨེ་ཇིབ་ཀྱི་རྒྱལ་ས་རུ་མི་མང་འདུ་འཛོམས་བྱས་ཏེ། 2011ལོ་སྲིད་འཛིན་མོ་བ་ར་ཀི་ཕྱིར་འབུད་བཏང་བའི་དུས་དྲན་ཚོགས་ཡོད་ཅིང་། ཉེན་རྟོག་པ་དང་ཁྲོམ་སྐོར་བ་གཉིས་གདོང་ཐུག་ཤོར་ནས་ཉུང་མཐར་ཡང་མི་15རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། ཨི་ཇིབ་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། ཉེན་རྟོག་པ་དང་ཁྲོམ་སྐོར་བ་གདོང་ཐུག་ཤོར་སའི་ཨི་ཇིབ་ཀྱི་རྒྱལ་ས་ཁ་རོ་དང་དེ་མིན་གྱི་གྲོང་ཁྱེར་གཞན་དུ་ཡང་ཡོད་པ་དང་། ཤི་རྨས་བྱུང་སའི་ས་ཁུལ་དེ་ནི་ཁ་ཆེ་ལྟ་བ་ཤུགས་ཆེ་བའི་ས་ཁུལ་ཡིན་པ་མ་ཟད། སྔོན་ཆད་ཕྱིར་འབུད་བཏང་བའི་ཁ་ཆེ་སྤུན་ཟླ་ཚོགས་པར་རྒྱབ་སྐྱོར་བ་མང་སའི་ས་ཆ་ཞིག་ཡིན་ཞིང་། དྲག་སྤྱོད་ཀྱི་བྱ་འགུལ་དེ་ནི་གཟའ་སྤེན་པའི་ཉིན་ནས་བྱུང་སྟེ། ཤི་རྨས་མང་ཆེ་བ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བྱུང་འདུག། ན་ནིང་ཡང་དུས་དྲན་དེའི་སྐབས་སུ་ཤི་རྨས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་ལ། ཨ་མདོ་རྔ་བ་རྫོང་རྔ་བ་སྨད་ཀྱི་ཨན་ཁྱིམ་ཡུལ་ཚོ་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་མི་ལོ་7གྱི་རྗེས་སུ་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། 2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་ས་ཁུལ་དེ་ནས་མི་མང་པོ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཤིང་། ཆབ་སྲིད་བཙོན་པ་འཕགས་པ་ཡང་སྐབས་དེར་འཛིན་བཟུང་བྱས་ཏེ། རྗེས་སུ་ལོ་11གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། འོན་ཀྱང་ད་རེས་བཙོན་འཇུག་གི་དུས་ཡུན་མ་རྫོགས་གོང་ཁོང་གློད་གྲོལ་བཏང་འདུག། ཁོང་གི་ལུས་པོའི་བདེ་ཐང་སོགས་རྒྱུ་རྐྱེན་ཅིའི་ཕྱིར་གློད་གྲོལ་བཏང་བ་ཡིན་མིན་གསལ་བོར་མ་ཤེས་ཀྱང་། སྤྱི་ཚེས་23ཉིན་གློད་གྲོལ་བཏང་ནས་ནང་མི་དང་ལྷན་འཛོམས་བྱུང་ཡོད་པ་དང་། ཁོང་ཕ་ཡུལ་དུ་འབྱོར་སྐབས་མི་མང་བརྒྱ་ཕྲག་མང་པོས་ཁོང་ལ་ཁ་བཏགས་འཐེན་ཏེ་དགའ་བསུ་ཆེན་པོ་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།